ད་དེར་དེ། གཙོ་བོ་ཨེ་ནི་དཔལ་ལྡན་འབྲས་དཀར་སྤུངས་པའི་ཨེ་ནི་མཁན་བླ་ཨེ་ནི་དགེ་འདུན་ཕྱོགས་བསྡུས་བྱས་བྱས་འདུག་ད་མཇལ་ཡག་རབ་བྱུང་བ་རེད། ཨེ་ནི་གཙོ་ཆེ་ཤོས་ད་ཨེ་ནི་དགའ་ལྡན་ཁྲི་པ་ཁྲི་ཟུར་རིན་པོ་ཆེ་དང་ཨེ་ནི་ཁྲི་པ་ལས་ཐོག་ཨེ་ནི་ཤར་བྱང་ཆོས་རྗེ་རྣམ་པ་གཉིས་བྱས། ཨེ་ནི་དེར་དེ་ཚུགས་ཤིག་ད་དུ་ལྷན་འཛོམས་བྱས་འདུག་ས་རེད། ང་ད་ནི་རྐང་དེ་མི་གའི་གོ་བ་ལ་ཡ། མི་གའི་སློབ་གྲྭ་ཆེན་མོ་དེ་ནས་ཅིག་ང་ཚོ་འབྲས་སྤུངས་ལ་ཅིག་འབྲས་སྤུངས་ཀྱི་ད་ལྟ་དེ་བློ་གསལ་ཡང་ད་མཁན་པོ་ལས་ཐོག་བྱས་ནས་ཕར་ཚུར་འདུག་འབྲེལ་བ་བྱུང་བསྡད་ཡོད་རེད། བྱས་ཙང་གོ་བ་ཡུ་ནི་ཝར་སི་ཊི་ང་ཚོ་དེ་འབྲས་སྤུངས་ལ་ཡང་འབྲེལ་བ་ཅིག་ཆགས་བྱས། འདི་གནད་འགག་ཆེན་པོ་ཆགས་འདུག་ད་ལྟ་ངས་ཡང་ད་ཅིག་ད་དེར་ཁ་སང་ད་དུས་ཚོད་ལ་ཡང་ངས་ཤུགས་རུ་རྒྱག་ཡག་གཅིག་དེ་ཨེ་ནི་གནའ་རབས་ཀྱི་རྒྱ་གར་གྱི་རིག་གཞུང་ལོ་སྟོང་ཕྲག་གསུམ་ཙམ་གོང་ནས་ཨེ་ནི་འཚེ་བ་མེད་པ་ཟེར་ཡག་དང་། བྱམས་བརྩེ་ཟེར་ཡག་དེ། ད་ག་ནང་བཞིན་གྱི་ཞི་གནས་དང་ལྷག་མཐོང་ཟེར་ཡག་དེ་ཚོ་གྲས་ལོ་3000་ཙམ་གྱི་མཚམས་ནས་ཡོད་བསྡད་པ་ཡིན་པ་རེད། ས་དེ་འདྲས་ཀྱི་ད་རྒྱ་གར་གྱི་གནའ་རབས་ཀྱི་ཤེས་ཡོན་དེ་ཨེ་ནི་ད་བསྐྱར་གསོ་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་འདུག་འཚེ་བ་མེད་པ་དང་བྱམས་བརྩེ་ཟེར་ཡག་དེ་འཛམ་བུ་གླིང་སྤྱི་ལ་དགོས་ཡག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བར་སྐབས་བ་ད་ངས་དེ་ཅིག་ད་ཤུགས་རུ་རྒྱག་ཡག་གཅིག་དེ་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་དེ་རྒྱ་གར་ནང་ལ་བསྐྱར་གསོ་བྱེད་ཐུབ་པ་ཞིག་བྱུང་བ་ཡིན་ན། ཨ་ནི་རྒྱ་གར་གྱི་ད་ལུང་པ་འདི་གཅིག་པུ་རེད་མ་གཏོགས་ལུང་པ་གཞན་དག་དེ་འདྲའི་གོ་སྐབས་ཡོད་མ་རེད། ཨ་ནི་དེང་རབས་ཀྱི་ཤེས་ཡོན་དང་གནའ་རབས་ཀྱི་རྒྱ་གར་གྱི་ཤེས་ཡོན་ཟུང་དུ་འབྲེལ་ཡག་ཅིག་དེང་རབས་ཀྱི་ཤེས་ཡོན་གྱི་ཐོག་ནས་དངོས་པོ་ཡར་རྒྱས་འགྲོ་ཡག་དང་ཅིག་ཚན་རིག་དང་དེ་འདྲ་མང་པོ་ཅིག་ཐོག་ལ་ཡ་ཕན་ཐོགས་ཆགས་ཡོད་རེད། ད་འདི་ཅིག་ནང་སེམས་རྒྱུད་དང་འབྲེལ་ནས་སེམས་རྒྱུད་ཅིག་ཞི་བདེ་སྒྲུབ་ཡག་གི་དམིགས་བསལ་ཆ་རྐྱེན་མེད་པ་རེད། ད་ག་དངོས་པོ་གཅིག་པོ་ལ་དམིགས་བསྡད་པ་བྱེད་དུས་ཙང་ནས། བྱས་ཙང་ད་རྒྱ་གར་གྱི་གནའ་རབས་ནས་མར་ཡོད་བསྡད་པའི་ཅིག་སེམས་ཁམས་རིག་པ་དང་འབྲེལ་ནས་དེ་འདྲའི་གི་ཅིག་ཤེས་ཡོན་ཡོད་བསྡད་པ་དེ་རྒྱ་གར་ནང་ལ་བསྐྱར་གསོ་བྱེད་ཐུབ་ན། ཨེ་ནི་རྒྱ་གར་གྱི་ད་གནའ་རབས་ཀྱི་སེམས་ཁམས་རིག་པ་དང་འབྲེལ་ནས་ཤེས་ཡོན་དེ་དག་དེང་དུས་ཀྱི་རིག་གསར་གྱི་ཤེས་ཡོན་ཨེ་ནི་ཟུང་དུ་འབྲེལ་ནས་ད་སློབ་སྦྱོང་བྱེད་ཐུབ་ཡག་ཅིག་རྒྱ་གར་དེ་ཆ་རྐྱེན་དེ་ཡོད་བསྡད་པ་རེད། དེ་ཙང་ངས་དེ་འབད་རྩོལ་བྱེད་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་རྒྱ་གར་གྱི་གནའ་རབས་ཀྱི་ཤེས་ཡོན་དངོས་གནས་དྲང་གནས་ཀྱི་དཔེ་ཚིག་ཙམ་མ་ཡིན་པ་ད་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ག་ད་ལྟ་ལོ་སྟོང་ཕྲག་ལྷག་རིང་ལ་ཡ་བདག་པོ་རྒྱབ་མཁན་དེ་བོད་པ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ད་དེ་ད་གདན་ས་དང་འབྲེལ་བ་ཅིག་འདུག་ཆགས་ཡོང་དུས་ངས་དེ་ཡག་པོ་ཞིག་མཐོང་སོང་། ད་རིམ་པས་རིམ་པས་ཀྱི་དེ་ཆོས་ལབ་ཡག་སྐད་ཆ་མ་རེད། ཨ་ནི་ནང་པའི་མིའི་གཞུང་ནས་གསུངས་བཞག་པའི་ཨ་ནི་སེམས་ཁམས་རིག་པ། ཚད་མ་རིག་པ། ཨ་ནི་རྟེན་འབྱུང་གི་ལྟ་གྲུབ་ཟེར་དེ་ཚོའི་གྲས་དེ་ཁོ་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་སློབ་སྦྱོང་བྱེད་ཐུབ་ཡག་ཅིག་བྱས་ཙང་ད་གོ་བ་ཡུ་ནི་ཝར་སི་ཊི་དེ་དམིགས་བསལ་དོ་སྣང་རུ་བྱས་བྱས། ཨ་ནི་ཁྱེད་རང་ཚོ་ད་གང་ལྟར་བློ་གསལ་གླིང་མཁན་པོ་ལས་ཐོག་དང་ཁྱེད་རང་ཚོ་འབྲེལ་བ་བྱེད་ད་ཡོད་བསྡད་པ་རེད་ཤག་ད་མུ་མཐུད་ནས་དེ་ཅིག་ཡར་རྒྱས་ཤིག་བཏང་ཡག་རྒྱ་ཆེ་རུ་གཏོང་ཡག་ཅིག་ཁོ་ཤ་ཡག་པོ་ཞིག་མཐོང་སོང་དེ། ས་དེ་འདྲ་ཡིན་དུས་ང་ཕ་གིའི་གོ་བ་གང་དེ་གོ་བ་ཡུ་ནི་ཝར་སི་ཊི་ཕ་གིའི་མི་ཐུག་ཡག་དང་དེ་བྱས་ཕ་གིར་ཕྱིན་པ་རེད། ཨེ་ནི་དེ་ད་སྟབས་གཅིག་དོན་གཉིས་བྱས་ནས་དེར་དེ་ཨེ་ནི་མོན་གྷོ་འདྲ་ང་ཚོ་ད་འབྲས་སྤུངས་ཀྱི་ཆོས་སྒར་དེ་ ཅིག་བཅར། དེ་ནས་མི་གི་དགའ་ལྡན་ལྔ་མཆོད་ཀྱི་ད་རྗེ་རིན་པོ་ཆེ་གི་དགོངས་པ་རྫོགས་ནས་ལོ་600་འཁོར་བའི་དུས་སྟོན་དམིགས་བསལ་ཞིག་མི་གི་དགའ་ལྡན་ལ་ཚོགས་ཀྱི་ཡོད་རེད། ད་ཨ་ནི་མི་གི་ད་བཅར་ཡག་རེད། དེ་འདྲ་ཡིན་དུས་ངས་དེ་འབྲས་སྤུངས་ཅིག་ཡོང་། དེ་ནས་མར་དགའ་ལྡན་ལྔ་མཆོད་ཁ་ཐུག་དེ་དགའ་ལྡན་ལ་མར་ཕྱིན། འོ་ད་འདུག་བྱས་ནས་ཨ་རི་འཆར་གཞི་རུ་པ་འདུག་སེ་རེད། ད་ད་ལེ་ད་ནིང་གི་སྐབས་དེ་སེ་ར་ཆོས་སྒར་ལ་འགྲོ་ཡག་གི་ཁོ་དུས་ཚོད་མི་འདུག་ལ་ཡང་མང་པོ་རུ་ཆགས་ཡོང་གི་འདུག་ག་ས་ད་དེ་འདྲ་ཡིན་དུས་ཕལ་ཆེར་སྤྱི་ཟླ་3་པའི་ནང་ལ་ད་སྦེང་ལོར་ལ་ཡ་ང་འགྲོ་ཡག་ཅིག་ཆགས་བསྡད་ཡོད། བྱས་ཙང་དེ་དུས་ཨ་ནི་སེ་ར་ཆོས་སྒར་སེ་ར་བྱེས་སྨད་གཉིས་དང་ཨ་ནི་བཀྲ་ཤིས་ལྷུན་པོ་བྱས། ཨ་ནི་མི་གི་རྣམ་གྲོལ་གླིང་ཤ་ཡག་པོ་ཡོད་རེད། ས་དེའི་དེ་ཨ་ནི་ཟླ་བ་3་པའི་ནང་དེ་ཅིག་འགྲོ་དགོས་བསམ་དྲན་པ་རེད། ད་མདོ་དོན་ཡང་སྙིང་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་ཀྱི་ཆོས་ལ་དོ་སྣང་བྱེད་མཁན་དེ་མང་དུ་མང་དུ་འགྲོ་བསྡད་ཀྱི་ཡོད་རེད། ཆོས་བྱས་ནས་སྨོན་ལམ་བརྒྱབ་བསྡད་ཡ་བཟོ་འདྲ། སྔགས་བགྲང་བསྡད་ཡ་བཟོ་འདྲ་འདི་སྐད་ཆ་མ་རེད། ནང་པ་སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་ཅིག་ལྟ་གྲུབ་དང་སེམས་ཁམས་རིག་པ་དེ་ཚོའི་ཐོག་ལ་ད་ཅིག་མཁས་དབང་མང་པོ་ཅིག་གིས་དོ་སྣང་བྱེད་ཡ་ཅིག་དང་ཚན་རིག་པའི་ནང་ནས་དོ་སྣང་བྱེད་མཁན་ད་ཡོང་བསྡད་པ་འདུག་སེ་རེད། དེ་འདྲ་ཡིན་དུས་ཨ་ནི་དེང་དུས་ཀྱི་ད་རིག་གསར་གྱི་ཤེས་ཡོན་ཡར་རྒྱས་ཆེན་པོ་ཡོད་བསྡད་པའི་དུས་ཚོད་འདིའི་ཁ་ཐུག་ལ་ནང་པ་སངས་རྒྱས་པའི་ཨ་ནི་ལྟ་གྲུབ་སེམས་ཁམས་རིག་པ་ཚད་མ་རིག་པ་འདིའི་དེ་ལུང་ཙམ་ལ་བརྟེན་པ་མ་ཡིན་པ་གང་ལྟར་ཁོ་རིག་པའི་ལམ་ནས་བོད་སྐད་ད་ངོ་སྤྲོད་བྱེད་ཡག་དང་གཏན་ལ་ཕབ་ཡག་ཡོད་བསྡད་པ་ཞིག་དུས་ཙང་ནས་ད་འདི་ཞེ་པོ་གལ་ཆེན་པོ་རེད་ཤག་ཟེར། ད་དེ་འདྲའི་གི་ཅིག་རིག་གཞུང་རུ་རྐང་ཟིན་མཁན་དེ་འཛམ་བུ་གླིང་འདི་སྒང་ལ་ནང་པའི་ཡུལ་གྲུ་མང་པོ་ཞིག་ཡོད་རེད། ནང་པ་དུང་ཕྱུར་ཁ་ཤས་ཤིག་ཡོད་རེད། ད་དེའི་ནང་ནས་དེ་འདྲའི་གི་ད་རྒྱ་གར་གི་ད་ལེགས་སྦྱར་གྱི་ཆོས་བརྒྱུད། ད་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ནའི་འགྲིག་གི་འདུག་ད་གང་ལྟར་ལེགས་སྦྱར་གྱི་གཞུང་ནང་ལ་ཡོད་བསྡད་པའི་རིག་གནས་དེ་ཡིན་ཏེ། ང་ཚོ་བོད་པ་གཅིག་པོ་རེད་ཤག་ད་བོད་སྔ་མོ་རྒྱ་ནག་ཡོད་རེད། དེ་ནས་ཨ་ནི་སོག་པོ་ཡུལ་ཁག་དེ་དེ་ཡོད་རེད། ཨ་ནི་ཀོ་རི་ཡ་དང་ཝེ་ནམ་དང་ཨ་ནི་ཉི་ཧོང་བྱས་ནས་ཡིན་རྒྱུ་ལེགས་སྦྱར་གྱི་ཆོས་བརྒྱུད་ཟིན་མཁན་རེད་དེ། དེ་འདྲའི་གི་ད་ཚད་མ་རིག་པ་གཙོ་འདོན་བྱས་ནས་ཨ་ནི་ལོ་མང་པོ་ད་པའི་རིགས་ལམ་གྱི་ཐོག་ནས་ཨ་ནི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གཏན་ལ་ཕབ་ནས་བྱས་ཏེ་བོད་པ་གཅིག་པོ་མ་གཏོགས་མི་འདུག་ག་རྒྱ་ནག་ལ་ཕལ་ཆེར་ཡང་ད་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཀྱིས་མཛད་པའི་ཚད་མའི་གཞུང་ཚོ་གྲས་རྒྱ་ཡིག་ནང་ལ་བསྒྱུར་དགོས་མེད་པ་རེད། ང་ཚོ་བོད་ཡིག་ནང་ལོགས་ལ་བསྒྱུར་བ་ཙམ་དུ་མ་ཟད་པའི་ཨ་ནི་ས་སྐྱ་པཎ་ཆེན་ཀུན་དགའ་རྒྱལ་མཚན་གྱིས་ཚད་མ་རིགས་གཏེར་མཛད། དེ་ནས་མར་ཨ་ནི་ཕྱྭ་པ་ཆོས་སེང་ཡབ་སྲས་དེ་ཚོའི་གྲས་ཀྱིས་ད་ཅིག་ཚད་མའི་གཞུང་ལ་དམིགས་བསལ་གྱི་ཐུགས་སྣང་གནང་བྱས། བྱས་ཙང་ད་སངས་རྒྱས་པའི་གཞུང་འདི་ཅིག་སྨོན་ལམ་བརྒྱབ་བསྡད་ཡ་ར་བོ་དད་པ་གཅིག་པོ་མ་ཡིན་པ་བྱས། ཁོ་རིགས་པའི་ལམ་ནས་གཏན་ལ་ཕབ་ཡ་ཡོད་བསྡད་པ་ཅིག་ཆགས་བསྡད་དུས་ཙ་ནས་ད་འདི་ནཱ་ལེནྡྲ་ནས་བརྒྱུད་བསྡད་མཁན་པཎ་གྲུབ་17་ཟེར་ད་ངས་ད་ནམ་རྒྱུན་བཤད་བསྡད་ཡ་དེ་རེད། དེའི་འདི་གི་གཞུང་རྩ་བ་བློ་ལ་ཟིན། འགྲེལ་པ་རྒྱ་འགྲེལ་གྱི་འགྲེལ་པའི་ཐོག་ནས་མར་བཤད་པ་བརྒྱབ། ཨ་ནི་བོད་འགྲེལ་གྱི་འགྲེལ་པའི་ཐོག་ནས་བཤད་པ་བརྒྱབ། ད་དེ་ནས་མར་རྩ་འགྲེལ་སྦྲགས་པའི་ཐོག་ནས་བོད་ཀྱི་སློབ་སྦྱོང་བྱེད་བཤད་པ་འདི་ཨ་ནི་ཆོས་རའི་ནང་ལ་ཡ་རྩོད་པ་རྩོད་ནས་ཨ་ནི་ཁོ་གཏན་ལ་ཕབ་ཡ་ཅིག་ད་ཡོད་བསྡད་པ་འདི་ཞེ་པོ་རྩ་ཆེན་པོ་རེད་ཤག་འདི་ང་ཚོ་བོད་ལ་མ་གཏོགས་ད་སྔ་མོ་སོག་པོ་ཡག་པོ་ཞེ་དྲག་ཡོད་རེད་དེ། ད་དེ་ནི་ཉམས་ཚར་རེད། གཞན་མི་འདུག་ག་ས་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་དུས་ཚོད་དེ་སངས་རྒྱས་ཀྱི་བསྟན་པ་རིགས་པའི་ལམ་ནས་གཏན་ལ་ཕབ་ཡ། ཨོ་ད་དེ་འདྲ་གི་འགྲོ་སྟངས་དེ་ཞེ་དྲག་གི་གལ་ཆེན་པོ་ཆགས་ཤག་ཨོ་དེ་འདྲ་གི་ད་ཅིག་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་རྒྱུན་འཛིན་བྱེད་མཁན་དེ་བོད་པ་གཅིག་པོ་རེད། ད་དེའི་ནང་ནས་ད་ལོ་བརྒྱ་ཕྲག་ཁ་ཤས་ཀྱི་རིང་ལ་ཡ་སེ་འབྲས་དགེ་གསུམ་བྱས་ནས་ཨ་ནི་བཀྲ་ཤིས་ལྷུན་པོ། དབུས་གཙང་ཁུལ་ལ་དེ་འདྲ་ཞིག་རེད། ཨ་ནི་ཁམས་ཁུལ་ལ་ད་དགོན་པ་མང་པོ་ཡོད་རེད། བྱས་ཙང་ཀ་གཞུང་ཆེན་སློབ་གཉེར་བྱས་ནས་དཔེར་ན་ཕྱིས་སུ་ང་ཚོ་གཞུང་ཆེན་13་ཟེར་དེ་འདྲ་ཡོད་རེད། ད་དེ་འདྲ་ཡིན་དུས་གཞུང་ཆེན་བལྟས་ནས། ཨོ་དེའི་ཐོག་ནས་ཨ་ནི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གཏན་ལ་ཕབ་ཡ་དེ་བོད་པ་གཅིག་པོ་རེད་ཤག་ཟེར་ན་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ཨ་ནི་འགྲེལ་པ་དོན་གསལ་གྱི་དབུ་ལ་ཡ། ཨ་ནི་ཉན་ཐོས་བྱིས་པ་ཚོ་རྣམས་ཟེར་ཡག་གི་མཆོད་བརྗོད་ཀྱི་འགྲེལ་པ་མར་སྐྱོན་ཡོང་དུས་ཙ་ནས་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ནས་གཉིས་གསུངས་ནས། དབང་རྣོན་ཆོས་ཀྱི་རྗེས་འབྲང་འདི་ཨ་ནི་གཞི་ལམ་རྣམ་གསུམ་བདེན་མེད་དུ་གྲུབ་ནས། གཅིག་དུ་བྲལ་གྱི་གཏན་ཚིགས་ཀྱི་ཐོག་ནས་ཨ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་ནས་མི་འདུག་ད་བདེན་པར་མ་གྲུབ་པ་ཟེར་ཡ་དེ་གྲུབ་ནས། དེའི་ཐོག་ནས་ཨ་ནི་ཡུམ་ཟེར་ཡ་དེ་ངོ་འཕྲོད་ཡ་ཅིག་དང་། དེ་འདྲའི་གི་ད་ཡུམ་དེ་ཨ་ནི་དངོས་གནས་ཅིག་གི་ཐེག་པ་གསུམ་གྱི་དཔེ་འཕགས་པའི་དགེ་འདུན་གྱི་ཡ་བསྐྲུན་ཡག་གི་ད་དཔེ་ག་སོགས་རེད། རྩ་བ་རུ་ཆགས་བསྡད་དུས་ཙ་ནས་ད་དེ་འདྲའི་གི་ཡུམ་ལ་ཡ་ཨ་ནི་དང་བ་སྐྱེ་ཡ་ཅིག་བྱས་ཙང་ཀ་དབང་རྣོན་ཆོས་ཀྱི་རྗེས་འབྲང་དང་དབང་རྟུལ་དད་པའི་རྗེས་འབྲང་ཟེར་ནས་གསུངས་བཞག་པས། དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་འདི་བྱས་ནས་ང་ཚོ་སློབ་སྦྱོང་བྱས་ཨ་ནི་ཐོས་དོན་སྒྲུབ་ལ་ཞོན་ནས་ཐོས་བསམ་སྒོམ་པ་ཡ་མ་བྲལ་བ་བྱས་ནས་ཡག་པོ་བསམ་བློ་བཏང་ཐུབ་ན། སངས་རྒྱས་ཀྱི་བསྟན་པ་ལོ་བརྒྱ་ཕྲག་ཁ་ཤས་བསྡད་ཐུབ་ཡ་ཕལ་ཆེར་100%ཐམ་པ་ཐག་ཆོད་པ་རེད། ལོ་བརྒྱ་ཕྲག་ཁ་ཤས་ཕྱིན་པའི་ཁ་ཐུག་ལ་འཛམ་བུ་གླིང་ཁོ་ར་ད་ཚ་དྲོད་ཆེ་རུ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 ་ཕྱིན་ནས་ཨ་ནི་ང་རང་ཚོ་མངོན་པ་མཛོད་དེ་ཚོའི་ནང་ལ་བསྐལ་པ་མེ་འཇིག་དང་ཆུ་འཇིག་གསུང་ཡག་གི་བསྐལ་པ་མེ་འཇིག་དེ་ག་རོ་ཚུགས་ད་ཡོང་གི་ཡོད་པའི་བཟོ་ཞིག་འདུག་ག་བྱས་ཙང་ཨ་ནི་དེ་འདྲ་གཅིག་གི་དུས་ཚོད་སླེབས་སོང་ན་དེ་ཨ་ནི་ང་ཚོ་བྱ་གི་ཡོད་མ་རེད། ད་ག་འདྲ་དེ་འདྲ་གཅིག་གི་དུས་ཚོད་ལ་མ་སླེབས་བར་དུ་ག་ཚོད་ཐུབ་འདུག་ང་རང་ཚོས་འོ་ད་དཔལ་ནཱ་ལེནྡྲའི་ཨ་ནི་རིགས་པའི་ལམ་ནས་ཅིག་ཕ་ག་ད་གནས་ཚུལ་གཏན་ལ་ཕབ་ཡ། ད་དེ་སངས་རྒྱས་ཀྱི་ཆོས་དེ་གཞི་བདེན་པ་གཉིས་ལ་བརྟེན། བདེན་པ་གཉིས་ལ་བརྟེན་ནས་བདེན་པ་བཞི་དེ་རྣམ་གཞག་དེ་ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་སྒྲོམ་གཞི་འདུག་སེ་བླངས། དེའི་ཐོག་ནས་ཨ་ནི་འགོག་ལམ་གྱི་ཨ་ནི་ཆོས་དཀོན་མཆོག་དེ་ཡག་པོ་ཅིག་ངོ་ཤེས་ཡོང་དུས་དེ་སྟོན་མཁན་གྱི་སྟོན་པ་དེ་ཨ་ནི་ད་ཚད་མར་གྱུར་པ་འགྲོ་ལ་ཕན་ཕྱིར་སྟོན་པ་བདེ་གཤེགས་སྐྱོབ་གསུངས་པ་ནང་བཞིན་གྱི་ཨ་ནི་དངོས་གནས་དྲང་གནས་ཀྱི་ཕ་གི་ཤེས་ནས་དད་པ་ཐོབ་ཡག་ཅིག་ཡོང་ཡག་འདུག་ག་ས་དེ་འདྲ་ཡིན་དུས་ད་འདི་ཡ་འཛམ་བུ་གླིང་འདི་སྒང་ལ་ནང་པ་ཡིན་ཟེར་མཁན་ད་དཔེ་དུང་ཕྱུར་མང་པོ་ཡོད་རེད་དེ། ད་ག་ནང་བཞིན་གྱི་མི་འདུལ་བའི་ཉམས་བཞེས་གནང་ནས་པཱ་ལི་གི་ཆོས་བརྒྱུད་ཀྱི་ཐོག་ནས་དངོས་གནས་ཧ་ལས་པ་ཡོད་རེད། ཡོད་རེད་དེ་ཡིན་ནའི་དེ་འདྲའི་གི་ད་རིགས་པའི་ལམ་ནས་གཞི་བདེན་པ་གཉིས་ལ་བརྟེན་ཨ་ནི་བདེན་པ་བཞི་དེ་ནས་སྐྱབས་གསུམ་གྱི་རྣམ་གཞག་གསུངས་བཞག་དེ་ཕལ་ཆེར་ད་བོད་གཅིག་པོ་མ་གཏོགས་མི་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚོ་བོད་པའི་ནང་ནས་ད་ལོ་རྒྱུས་ཀྱི་ཐོག་ནས་མར་ད་ཡོངས་སུ་གྲགས་བསྡད་མཁན་གྱི་ཨ་ནི་བཤད་གྲྭ་དེ་གི་དེ་ཧ་ཅང་གལ་ཆེན་པོ་རེད་ཤག་བྱས་ཙང་ཨ་ནི་དེ་སྔ་བོད་ནས་དཔལ་ལྡན་འབྲས་དཀར་སྤུངས་པ་ཟེར་ནས་ཨ་ནི་བོད་གངས་ཅན་གྱི་ནཱ་ལེནྡྲ་ཟེར་ནས་གསུང་རྒྱུན་ཡོད་རེད། འོ་ད་འདི་དངོས་གནས་རྒྱུ་མཚན་ལྡན་པ་ཅིག་རེད་འདུག་ག་ཨ་ནི་རྒྱལ་དབང་གི་ཆ་ནས་བརྩིས་པ་ཡིན་ན་ཨ་ནི་རྒྱལ་དབང་དགེ་འདུན་གྲུབ་པས་བཀྲ་ཤིས་ལྷུན་པོ་ཕྱག་བཏབ། ཨ་ནི་དགེ་འདུན་རྒྱ་མཚོ་ཆུང་ཆུང་སྒང་ནས་བཀྲ་ཤིས་ལྷུན་པོ་ལ་ཐུགས་ཞེན་རུ་ཧྲ་ཡོད་བསྡད་པ་ཅིག་རེད་དེ། ཡང་དེའི་ཚེ་དེ་དུས་ཀྱི་མི་ཐུན་མོང་དང་ཐུན་མོང་མ་ཡིན་པའི་ད་དགོས་པ་རྒྱུ་མཚན་དེ་འདྲ་གི་ཐོག་ནས་པཎ་ཆེན་ཡེ་ཤེས་རྩེ་མོ་ཏོག་ཙམ་ཐུགས་ལ་ཅིག་མ་བབས་པར་བྱུང་ནས། ཨ་ནི་དགེ་འདུན་རྒྱ་མཚོ་གཙང་ལ་ཡར་བཞུགས་ཏོག་ཙམ་བཞུགས་མ་བསྡད་པར་ཆགས། དེ་ནས་མར་དབུས་ལ་ཕེབས། དབུས་ལ་ཕེབས་པའི་ཁ་ཐུག་དེ་མི་ཐང་ཕག་གི་ས་ཁུལ་དེ་ནས་ཚུར་ད་དེ་ས་ཆ་དེ་ནས་ལམ་ཁ་དེ་ནས་ཡར་ལྷ་སར་འགྲོ་དགོས་རེད་བ། ཟེར་ད་ད་དེའི་དགེ་འདུན་རྒྱ་མཚོ་དེ་ནས་མར་ལྷ་སར་མར་ཕེབས་པའི་སྔ་ནུབ་དེ་ཨ་ནི་ཀུན་མཁྱེན་ལེགས་པ་ཆོས་འབྱོར་དགའ་ལྡན་མ་རེད་འབྲས་སྤུངས་ཀྱི་ཨ་ནི་ཀུན་མཁྱེན་ལེགས་པ་ཆོས་འབྱོར་ལ་དམིགས་བསལ་གྱི་ཅིག་གཟིགས་སྣང་རུ་ཅིག་བྱུང་འདུག་བ། ད་ད་རེས་ཐང་ཕག་དེ་ནས་ཚུར་འགྲུལ་པ་བྱུང་གི་རེད། དེ་ཡིན་གཅིག་མིན་གཅིག་འབྲས་སྤུངས་ལ་གདན་འདྲེན་ཞུ་དགོས་རེད། འདུག་ཟེར་ནས་ཨ་ནི་ཀུན་མཁྱེན་ལེགས་པ་ཆོས་འབྱོར་གྱིས་མར་ ཞབས་བརྟན་དེ་འདྲ་མར་བཏང་བྱས་ད་ཡང་ན་མར་འགྲུལ་པ་དེ་འདྲ་སླེབས་སོང་ན་ཁ་ཐུག་ལ་འབྲས་སྤུངས་ལ་ཡར་གདན་འདྲེན་ཞུ་ཞུ་ཟེར་འདུག་ཟེར་ནས་ཨ་ནི་འབྲས་སྤུངས་ལ་ཕེབས་སློབ་གཉེར་གནང་། ཨ་ནི་གཞུག་གུ་འབྲས་སྤུངས་ཀྱི་ཁྲི་པ་གནང་། ཨ་ནི་ད་ག་ནང་བཞིན་གྱི་སེ་རའི་ཁྲི་པ་གནང་བྱས། ཨ་ནི་དགའ་ལྡན་ཕོ་བྲང་ཟེར་ཡ་དེ་དེ་དུས་ནས་ད་རྩ་བ་ཆགས་བསྡད་པ་ཞིག་རེད་འདུག་བ། བྱས་ཙང་ཀ་རྒྱལ་དབང་རིམ་བྱོན་གྱི་བར་ད་འབྲས་སྤུངས་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཞིག་ཆགས་བྱས་འདུག་སེ་རེད། ཨ་ནི་སེ་འབྲས་གཉིས་དང་དང་དགོན་འབྱུང་རྩ་དེ་འབྲས་སྤུངས་ནས་བྱས་འདུག་སེ་རེད། ཨ་ནི་ད་རེས་དེ་ཅིག་བྲེལ་བ་ཚ་བོ་ཅིག་གི་ཐོག་ནས་ཨ་ནི་དེ་ཁྱུག་ཙམ་བཅར་ཐུབ་པ་དེ་ཞེ་དྲག་དགའ་པོ་བྱུང་། ད་གང་ལྟར་ཅིག་སངས་རྒྱས་ཀྱི་བསྟན་པ་རིགས་པའི་ལམ་ནས་གཏན་ལ་ཕབ་ནས་འོ་ད་བསྟན་པ་འཛིན་མཁན་དེ་ང་ཚོ་སློབ་གཉེར་གྱི་དེར་ད་ཤེས་སོང་། གཞན་གྲངས་ང་ཞིག་གིས་སྔགས་འདྲ་བགྲངས་པའི་ལུགས་གསུམ་ཕྱོགས་གསུམ་ཟེར་ཡ་རོ་ཞེ་དྲག་ཡག་པོ་རེད། ཞེ་དྲག་ཡག་པོ་རེད། དེ་ཡིན་ནའི་ཨ་ནི་ཉོན་མོངས་མ་ཟད་སེན་མོ་ཟད་གསུངས་པ་ནང་བཞིན་སྔགས་བགྲངས་ནས་ཉོན་མོངས་ཆུང་རུ་ཡག་ཚབ་ལ་ཡ་ཨ་ནི་སེན་མོ་ཕར་ཟད་བྱས་དེ་འདྲས་གསུང་གི་འདུག་ག་ཟེར། ད་ག་ད་ང་རང་ཚོའི་ཨ་མདའ་བར་དུ་ཅིག་གདན་ས་དེ་ཡི་དེ་གི་ཅིག་ཐོག་མ་བསྡུས་ཆུང་བསྡུས་འབྲིང་ནས་བཟུང་བ་ཅིག་གི་ཨ་ནི་ཕར་ཕྱིན་དབུ་མ་འདུག་ཟེར་ཡ། ད་གང་ལྟར་པའི་ལོ་ནས་ལོ་བསྟུད་ནས་སློབ་སྦྱོང་བྱས་ཡོད་བསྡད་པ་དེ་ཞེ་པོ་ཅིག་ཡག་པོ་རེད་ཤག་ད་འདི་ཁྱེད་རང་ཚང་མ་ལོག་གི་ཨ་ནི་ད་ལྟ་ཕན་ལས་ཧུར་ཐག་གནང་བ་རེད་ལ། ད་དུང་ཡིན་ནའི་ཚང་མས་ཨ་ནི་བསྟན་པ་སྤྱིའི་ཆ་ནས་ཡིན་ནའི་ཞེ་པོ་ཅིག་གལ་ཆེན་པོ་རེད། སྒོས་སུ་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་གནས་ཚུལ་ལ་ཆ་བཞག་ནས་བོད་པའི་ངོམ་ཡག་ཡོད་ན་མེད་ན་དེ་སངས་རྒྱས་པའི་ལྟ་གྲུབ་གཞན་འདྲ་མི་འདྲ་ཅིག་ང་ཚོ་ཡོད་བསྡད་པ་ད་འདི་ད་དེང་སང་འཛམ་བུ་གླིང་འདིའི་སྒང་ལ་གཞི་ནས་ཅིག་རིན་ཐང་དེ་སླེབས་ཡོང་གི་འདུག་ག་བྱས་ཙང་དེ་ཁྱེད་རང་ཚོས་སློབ་སྦྱོང་ཧུར་ཐག་པ་དང་གནང་དགོས་རེད། ཤེས་སོང་ང་། ཨ་ནི་རྗེ་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ། ཚུལ་འདི་བསམ་ཞིང་འདུན་པ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་ཟེར་ནས་གསུངས་པ་ནང་བཞིན་རེད། འོ་ད་ང་རང་ཚང་མ་ལོག་གི་དང་པོ་ཐོས་བསམ་སློབ་གཉེར་རིགས་ལམ་གྱི་ཐོག་ནས་འདུག་ད་གཙོ་བོ་ཨ་ནི་བཅོམ་ལྡན་འདས་ཁོ་རང་གིས་ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། བཅོམ་ལྡན་འདས་ཁོ་རང་གིས་གསུངས་འདུག་པ། ངའི་ཆོས་འདི་ཁྱེད་རང་ཚོ་དད་པ་བྱས་ནས་མོས་པ་བྱས་བྱས་ཨ་ནི་གུས་པ་བྱེད་དགོས་མ་རེད། ངས་བསྟན་པའི་ཆོས་འདི་ཁྱེད་རང་ཚོས་བརྟག་དཔྱད་བྱས། ཚོད་ལྟ་བྱས། ཨ་ནི་རྒྱུ་མཚན་ལྡན་པ་ཅིག་གི་ཐོག་ནས་ཡོང་གི་འདུག་ན་ཨ་ནི་ངའི་བཀའ་ལ་ཡང་དད་པ་ཡིད་ཆེས་བྱེད་ཟེར་ནས་གསུངས་བཞག་པ་འདི་དཔེ་ཚན་རིག་དང་མཐུན་པ་རེད་ད། རླབས་ཆེན་རེད། འཛམ་བུ་གླིང་འདི་སྒང་གི་མི་ཆོས་ལུགས་ཚང་མ་ལོ་ཡག་པོ་ཞེ་དྲག་རེད། ངས་མི་གུས་པ་བྱེད་ཀྱི་ཡོད་ཚང་མ་ལོ་ལ་ཡ། རེད་དེ། འཛམ་བུ་གླིང་འདི་སྒང་ལ་སྟོན་པ་མང་པོ་ཡོད་རེད་དེ། ཨ་ནི་སྟོན་པ་སོ་སོས་ངས་གསུངས་བཞག་པ་དེ་ཡིད་ཆེས་བྱེད་གསུང་མཁན་ཞིག་མ་གཏོགས་ངས་གསུངས་པ་དེ་ལ་བརྟག་དཔྱད་བྱེད་ཟེར་མཁན་བཅོམ་ལྡན་འདས་མ་གཏོགས་མི་འདུག་ག་བཅོམ་ལྡན་འདས་མ་གཏོགས་མི་འདུག་ག་ཨ་ནི་བཅོམ་ལྡན་འདས་ཀྱིས་འདུག་གསུངས་པ་ཡིན་དུས་ཙང་ནས་ཨ་ནི་ནཱ་ལེནྡྲའི་མཁས་པ་དེ་ཚོ་གྲས་ཀྱིས་བཅོམ་ལྡན་འདས་རང་གི་བཀའ་ལ་ཡ་ཞིབ་འཇུག་བྱས་ནས་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་དང་མི་རུང་བ་དབྱེ་འབྱེད་དང་འགྲོ་བསྡད་ཀྱི་འདུག་ག་ཨ་ནི་མཐར་གཏུགས་ཡོང་དུས་དོན་དམ་བདེན་པ་དངོས་བསྟན་བསྟན་བྱ་གཙོ་བོ་བྱས་ནས་སྟོན་པ་དེ་ངེས་དོན། ཨ་ནི་ཀུན་རྫོབ་བདེན་པ་བརྗོད་བྱ་གཙོ་བོ་བྱས་ནས་བསྟན་བཞག་པ་དེ་ཡིན་ཏེ་དྲང་དོན་ཟེར་འདུག་ཟེར་ན་ད་དྲང་ངེས་འབྱེད་ལུགས་ད་མི་འདྲ་ད་ཡོད་རེད། མདོ་དོན་སྙིང་པོ་དེ་བཅོམ་ལྡན་འདས་རང་གི་བཀའ་ལ་ཡ་དབྱེ་འབྱེད་བཏང་དགོས་པ་ད་ཤེས་སོང་ང་། ད་དེ་འདྲ་ཡིན་དུས་དཔེ་རྩ་ཆེན་པོ་རེད་ཤག་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བྱས་ཙང་ཆོས་ལུགས་འདི་མང་པོ་ད་འདྲ་མི་འདྲ་མང་པོ་ཅིག་ཡོད་པའི་ནང་ནས་ཚན་རིག་པ་མཉམ་དུ་ལ་རྐུབ་གྲལ་བསྒྲིགས་ནས་ཕར་ཚུར་ཅིག་བློ་སྐྱེད་ལེན་རེས་བྱེད་ཡ་ཡོད་བསྡད་པ་དེ་ཕལ་ཆེར་ང་ཚོ་བོད་ཀྱི་ནང་པ་ཚོ་ལ་མ་གཏོགས་གཞན་ནང་པ་གཞན་དག་ཚོ་ལ་ཧ་ལམ་ཡོད་མ་རེད། ག་རེ་ཟེར་ན་ལུང་ཙམ་ལ་ཡ་ཡིད་ཆེས་བྱེད་འགྲོ་བསྡད་ཀྱི་ཡོད་རེད་བ། ད་བོད་ཀྱི་ནང་པ་ཚོས་རིགས་པའི་ལམ་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཁོ་ཚན་རིག་པས་རིགས་པའི་ལམ་ནས་ཚོད་ལྟ་བྱས་ནས་འདུག་འགྲོ་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་དེ་ང་ཚོ་དེ་བཤད་གྲྭ་ཁག་དེ་ཡི་དེ་ད་ལྟ་བར་དུ་ད་ང་རང་ཚོ་བཙན་བྱོལ་ཆགས་ནས་ཡོད་བསྡད་པའི་ དུས་ཚོད་འདིའི་རིང་ལ་ང་ཚོ་ཚང་མས་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཧུར་ཐག་གནང་ཤོག་ད་ག་རེད་ད། བཀྲ་ཤིས་བདེ་ལེགས། དེ་རིང་དེ་ང་ཡོང་ཡ་དམིགས་ཡུལ་གཙོ་བོ་དེ་རྩོད་པ་རྩོད་རྒྱུགས་བྱེད་ཡ་ཡིན་ད་ཤེས་སོང་ང་། ངས་བཞུགས་ཁྲི་སྒང་བསྡད་བྱས་ཅིག་ཆོས་བཤད་དེ་ཆོས་བཤད་དེ་མེད་པ་བྱས། གཙོ་བོ་དེ་རྩོད་རྒྱུགས་ལངས་ཡ་བྱས། ཨ་ནི་རྩོད་པ་རྩོད་པའི་ཁ་ཐུག་ལ་ཞེས་གསུངས་པའི་ཕྱིར་ཟེར་ནས་ལུང་དྲངས་མི་དགོས་བྱས། ཤེས་སོང་ང་། ད་མཛོད་དང་འདུལ་བ་གནས་ཚུལ་ཁག་ཁག་རེད། གཞན་དབུ་མ་ཕར་ཕྱིན་རྣམ་འགྲེལ་འདི་ཡི་འདི་རིགས་པའི་ལམ་ནས་གོ་བརྡ་གཏན་ལ་ཕབ་ཡ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ལུང་དྲངས་མི་དགོས་བྱས། སྔས་མ་ཝཱ་ར་ཎ་སི་ལ་ཡ་དེ་དུས་རྒན་པད་མ་རྒྱལ་མཚན་ཡོད་རེད། ངས་སྐབས་ཅིག་དེ་ཞུ་རྒྱུ་བྱུང་། ད་ད་རེས་ང་ཚོ་དེ་དམ་བཅའ་ཚོགས་དུས་ཙང་ནས་རིགས་པ་ཁོ་ནས་སྒྲུབ་པ་མ་གཏོགས་ལུང་དྲངས་ནས་ཞེས་གསུངས་པའི་ཕྱིར་ཟེར་ཡ་དེ་མི་དགོས་ཡིན་ད་ཟེར་ནས། སྔས་མ་དེ་འདྲའི་ངས་ཅིག་བྱས་འདི་འདྲ་བྱས་མྱོང་ཟེར། ད་དེ་རིང་དེ་ལས་ངས་ཡང་ད་རེ་བ་ལ་ཡ་ཅིག་རྟགས་གསལ་དགའ་རོགས་ཞིག་དང་ག་ཚོད་སོང་ནས་ཞུ་སྐུལ་གཏོང་རོགས་གོ་ཞེས་གསུངས་པའི་ཕྱིར་ཟེར་ནས་ལབ་དུས་ཁོ་ཨེ་ཞིབ་ཞུ་རང་གོ་རྒྱུ་རྒྱག་ས་མེད་བཟོ་ཆགས་ཀྱི་འདུག་ག་དེ་མི་དགོས་བྱས། ལུང་དྲངས་མེད་ད། ཤེས་སོང་ང་། འོ་ད་དེར་ང་དེ་གཙོ་བོ་རུ་འདི་ཨེ་ནི་དེ་ཅིག་བསམ་ད། རྩོད་རྒྱུགས་བྱ་ཆེད་འདུག་སེ་ཡིན། ཨེ་ནི་རྩོད་པ་རྩོད་སྟངས་དེ་དབུ་མ་ཕར་ཕྱིན་རྣམ་འགྲེལ་འདིའི་དུ་གཙོ་བོ་བྱས། ཤེས་སོང་ང་། འདུལ་བ་སྔ་མ་དངོས་གྲུབ་ཚོགས་གཉིས་ཀྱིས་གསུང་གི་ཡོད། སོ་སོ་ཐར་པའི་མདོ་ད་བློ་ལ་ཡོད་པ་ཡིན་དུས་ཙང་ནས་གཙོ་ཆེ་དེ་ནི་ལྟུང་བ་སྡེ་ལྔ་དེ་ཆགས་བསྡད་པ་ད་དེ་ནི་ད་གས་འགྲིག་བསྡད་པ་རེད། ད་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པ་དང་ཐོབ་པ་མི་ཉམས་པ་སྲུང་བར་བྱེད་པ་ཟེར་ཉམས་ན་ཕྱིར་བཅོས་ཟེར་ཚུལ་བྲལ་ཏེ་ད་ཁོ་ཞོར་འགྲིག་ཡོང་གི་རེད། ཟེར་ད་མཛོད། ང་འདི་ཨ་ད་ལྷ་ས་ཡ་སེ་འབྲས་ཀྱི་གྲྭ་སྐོར་བཞག་ཚར་རེ་རྗེས་ལ་གཞི་ནས་ངས་མཛོད་རྩ་བ་བློ་ལ་ཟིན་པ་ཡིན། མཛོད་རྩ་བ་འགྲོ་གི་ཡོད། དེ་ཡིན་ནའི་ད་ག་ལེ་ག་ལེ་འདུག་བསམ་བློ་བཏང་དུས་ཨེ་ནི། ལྷུན་པོ་རི་ཆེན་ཞེས་རི་ཆེན་ཆུ་ཡི་ནང་དུ་བརྒྱད་ཁྲི་དང་། ནོར་བུ་འདི་ཆེན་སྟེང་དུ་ཡང་། དཔག་ཚད་དག་ནི་བརྒྱད་ཁྲིའོ། ཉི་ཟླ་ལྷུན་པོའི་ཕྱེད་ནའོ། དཔག་ཚད་51་དང་ཕྱེད་ཟེར་རོ། ད་དེ་ཚོའི་གྲས་དེ་ཨེ་ནི། ད་ལུང་དྲངས་ཡང་ཟུར་དུ་ཆགས་ཀྱི་ཡོད་རེད་པ། རེད་དེ་ཡིན་ནའི་ཁྱབ་པ་མ་བྱུང་ཟེར་ནས་ཞུ་ཡ་རེད་ད། དེ་མཁས་མཆོག་དབྱིག་གཉེན་གྱིས་དཔེར་ན་ཨེ་ནི་ད་ཉི་མ་དང་ཟླ་བའི་ཆེ་ཆུང་རུ་དེ་དཔག་ཚད་གཅིག་ཙམ་མ་གཏོགས་ཁྱད་མེད་པ་གསུངས་པ་རེད་པ། ད་མངོན་སུམ་ལ་བསྙོན་དགོས་རེད་ད། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་འདུག་སེ་ཞིབ་འཇུག་བྱས་ཡོང་དུས་ཉི་མ་ཞེ་པོ་ཅིག་ཐག་རིང་པོ་རེད། ལའིཊ་ཡར་ཟེར་དེ་ག་རོ་ཡོད་ཐག་རིང་པོ་ཡོད་རེད། ཟླ་བ་ཐག་ཉེ་པོ་རེད་པ། བྱས་ཙང་ངས་རྩེད་མོ་རྩེ་ནས་མཁས་མཆོག་དབྱིག་གཉེན་གྱིས་མཛོད་གསུངས་པའི་ཁ་ཐུག་ལ་དགུང་ལོ་ཡར་ག་རོ་ཕེབས་ཡོད་རེད་ས་སྤྱན་ཞེ་དྲག་གསལ་པོ་ཟེར་གྱི་མེད་པ་བྱས། ཨ་ནི་གནམ་ཏོག་ཙམ་འཐིབས་བསྡད་པའི་ཁ་ཐུག་ལ་ཡ་ཨ་ནི་ཉི་མ་གཅིག་གི་སྒོར་སྒོར་ཞིག་འདུག་ཅིག་གཟིགས་ནས་ཨོ་ཧོ་ད་ཉི་མ་དང་ཟླ་བ་ཞེ་དྲག་ཞེ་དྲག་གི་ཆེ་ཆུང་ཁྱད་ཡོད་ས་མ་རེད་དགོངས་ད་གསུངས་བཞག་པ་རེད་ཤག་ད་དེའི་དེ་ད་ཧོ་ད། མི་དེ་ཚེ་དེ་དུས་ཀྱི་ཁོ་རང་རྒྱ་གར་ནང་ལ་ཡོངས་སུ་གྲགས་པའི་ཅིག་བཤད་ཚུལ་རུ་ཅིག་ཐོག་ནས་འདུག་གསུངས་པ་རེད་ར། ས་ད་ག་ད་དབུ་མ་དང་ཕར་ཕྱིན་ཨེ་ནི་དབུ་མ་བཤད་ཡིན་དུས་ཙང་ནས་ཨེ་ནི་རྩ་འཇུག་བཞི་གསུམ་བྱ་དེ་དབུ་མ་རྩ་བ་ཤེས་རབ། ད་དེ་ཨེ་ནི་ད་དོན་འགྲེལ་དབུ་མ་འཇུག་པ། ཨེ་ནི་ཚིག་འགྲེལ་དབུ་མ་ཚིག་གསལ། ཨེ་ནི་བཞི་བརྒྱ་པ། ཨེ་ནི། དེ་ནས་ཨེ་ནི་འགྲེལ་པ་བུདྡྷ་པཱ་ལི་ཏ་ད་དེ་ཚོའི་གྲས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་ག་ཤེས་སོང་ང་། ཨོ་དེ་ཡི་དེ་སློབ་སྦྱོང་བྱེད་ཀྱིན་བྱེད་ཀྱིན་ཨེ་ནི་ཡང་ཅིག་ད་ཕལ་ཆེར་སྔ་དྲོ་ཡག་ཤོས་རེད། སྔ་དྲོ་ཨེ་ནི་གཞུང་ནས་གསུངས་བཞག་པའི་ཨེ་ནི་དགག་བྱ་ངོས་འཛིན་དང་ཨེ་ནི་དེ་བཏགས་དོན་བཙལ་ནས་རྙེད་རྒྱུ་མེད་བསྡད་པ་དེ་ཚོའི་གྲས་འདུག་བསམ་བློ་ཏོག་ཙམ་བཏང་ཐུབ་ན་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ཁ་ནས་བཤད་པ་ཙམ་མ་ཡིན་པའི་སེམས་ལ་ཚོར་བ་ཡོད་བསྡད་པ་ཅིག་ཡོང་དགོས་རེད། དེ་བྱུང་དུས་ཙ་ནས་བྱང་ཆུབ་ཀྱི་སེམས་ཟེར་ཡག་གི་ཨེ་ནི་སྙིང་རྗེས་སེམས་ཅན་ལ་དམིགས། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་ཡག་གི་བྱང་ཆུབ་ཀྱི་སེམས་ཟེར་དེ་ད་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་ཡག་དེ་ཨེ་ནི་སྟོང་ཉིད་ཀྱི་ལྟ་བ་གོ་བ་ཡག་པོ་བྱས་ནས་འགོག་བདེན་ཟེར་ཡག་ཅིག་ཡོང་སྲིད་པ། ཨེ་ན་དྲི་མ་གློ་བུར་བ་ཡིན་པ། ཨེ་ནི་གང་ལྟར་ཉོན་མོངས་ཀྱི་རིགས་ཚང་མ་ལོག་གཏི་མུག་བདེན་འཛིན་ལ་བརྟེན་བསྡད་མཁན་དེ་ཨེ་ནི་ལོག་ཤེས་རེད་དང་ཡིན་བསྡད་པ། ད་དེ་ཚོའི་གྲས་དེ་ཡག་པོ་འདུག་བསམ་ཁོ་རེ་ཡིན་ན་ཨེ་ནི་དངོས་གནས་ ཅིག་རྣམ་མཁྱེན་དོན་གཉེར་གྱི་བློ་བྱང་ཆུབ་སེམས་ཟེར་ད་དེ་ལས་ཁོ་ཤེས་རབ་ཀྱི་གྲོགས་དང་བཅས་པའི་སེམས་ཤུགས་ཤིག་སླེབས་ཡག་ཅིག་དེ་ལ་ད་སྤྱོད་འཇུག་ཡིན་གཅིག་མིན་གཅིག་ལྟ་དགོས་རེད། ང་ཚོ་གྲྭ་ས་ལ་ཡང་སྤྱོད་འཇུག་དེ་སྔ་ཞིབ་རང་དར་སོ་ཞིག་མི་འདུག་བ། ད་སྤྱོད་འཇུག་དཔེ་གལ་ཆེན་པོ་རེད་ཤག་དབུ་མ་རིན་ཆེན་ཕྲེང་བའི་ནང་ལ་བྱང་ཆུབ་བདག་གཞན་མཉམ་བརྗེའི་བློ་སྦྱང་སྟངས་གསུངས་བཞག་པ་དེ་ཡིན་དེ། ད་སྤྱོད་འཇུག་གི་དཔེ་རྩལ་དུ་བཏོན་ནས་གསུངས་ཡོད་རེད། བྱས་ཙང་ཨ་ནི་འོ་ད་སྤྱོད་འཇུག་གི་གཞུང་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྦྱང་ཡག་ད། ཨ་ནི་རྩ་རྒྱུད་བཞི་གསུམ་གྱིས་མཚོན་པའི་གཞུང་འདིའི་དེ་བརྟེན་ནས་ཨ་ནི་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་ཏུ་སྐྱེ་ཐབས་བྱུང་བ་ཡིན་ན། ང་ཚོ་སེམས་མ་སྐྱིད་པ་བཟོ་མཁན་གཙོ་བོ་དེ་རང་གཅེས་འཛིན་རེད། བདེན་འཛིན་རེད། དེ་གཉིས་པོ་དེ་གིས་ད་ཕར་འབུར་དུ་གཏོང་མཁན་དེ། ཉོན་མོངས་གང་ཆེ་སྔོན་ལ་སྦྱང་གསུངས་པ་ནང་བཞིན། ཨ་ནི་གང་ལྟར་ཨ་ནི་རང་གཅེས་འཛིན་གྱི་གཉེན་པོ་དེ་ཨ་ནི་གཞན་གཅེས་འཛིན་བྱང་ཆུབ་སེམས་དེ་ད་ཧ་ལས་པ་རེད་ཤག་སྣང་སྲིད་ཐམས་ཅད་གཉེན་དུ་ཤར་བསྡད་ཡག་ཅིག་ཡོང་གི་རེད་པ། ཞེ་པོ་ཅིག་འདུག་ག་ཨ་ནི་དེ་ནས་མར་བྱས་ནས་བདེན་འཛིན་གྱི་ཨ་ནི་གཉེན་པོ་ལ་ཡ་ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ཡག་དེ། འོ་ག་ལེ་ག་ལེ་ཡག་པོ་གོམས་ན། ཡག་པོ་ཅིག་གོམས་པ་ཡིན་ན་གཞན་ཡང་སྣང་བས་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ། སྟོང་པ་ཉིད་རྒྱུ་དང་འབྲས་བུར་ཤར་བའི་ཚུལ་ཤེས་ན་མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཟེར་ནས་རྗེ་རིན་པོ་ཆེ་གི་ལམ་གཙོའི་ནང་ལ་གསུངས་བཞག་པ་ད་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ས་ང་རང་ཚོ་དེ་ཡིན་དེ། རི་བོ་དགེ་ལུགས་པའི་ད་མི་གྲྭ་ས་ཅིག་འགྲིམས་བྱས་ཡོང་མཁན་ཡིན་པ་ཡིན་དུས་ཙང་ནས་དེ་ཡིན་དེ་ད་སློབ་སྦྱོང་བྱས། སློབ་སྦྱོང་བྱས་པའི་དོན་དག་དེ་ཡང་ཡང་བསམ་བློ་བཏང་། ཡང་ཡང་བསམ་བློ་བཏང་ནས་ངེས་པ་ཐོབ་བསྡད་པ་དེ་ཨེ་ནི་ཡང་ཡང་གོམས་ཡོང་དུས་ཨེ་ནི་སེམས་ལ་འགྱུར་བ་ཐེབས་ཡག་ཅིག་ཏན་ཏན་ཡོང་གི་རེད། ད་ག་ཡིན་ད། བཀྲ་ཤིས་བདེ་ལེགས།